ལྡི་ལི་བོད་སྒར་བསམ་ཡས་གླིང་གི་གླེང་སྟེགས་ཚོགས་པའི་ཚོགས་མི་ཡོངས་ལ་ཡ་དུས་གསུམ་བདེ་ལེགས་ཞུ་ཡས་ཡིན། འདི་གསལ་བསྒྲགས་གལ་ཆེན་པོ་ཞིག་ཞུ་ཡས་འདུག་ཚང་མས་ཡག་པོ་གསན་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་ཚང་མས་མཁྱེན་གྱི་རེད། ད་ལྟ་དེ་ལོག་ས་བྷ་གི་ཨི་ལེག་ཤན་དེ་ཉེ་འགྲམ་སླེབས་བསྡད་ཡོད་རེད། དུས་ཚོད་ཉེ་བར་སླེབས་བསྡད་ཡོད་རེད། སྤྱི་ཟླ་2་པའི་ཏ་རིག་5་ལ་ཡ་འདུག་གཏན་འབེབས་བྱས་པ་རེད། འདི་ཡིན་པ་སོང་ཙང་ཚང་མས་དེ་ལ་ཡ་དོ་སྣང་བྱེད་བྱས། ད་ལྟ་ང་རང་ཚོ་གི་མན་ཇུ་ཊི་ལེ་གི་ཉེ་འགྲམ་ད་ལྟ་ཡིན་མ་ཡུ་ཊརན་ལེན་ས་དེ་ལ་ཡ་ཨ་ནི་ཅེ་ཀིང་ཞུ་འགྲོ་བསྡད་ཤག་ད་ག་ནང་བཞིན་པའི་ལྡི་ལི་ཁག་ས་གནས་ཁག་མང་པོ་ཅིག་ལ་ཡ་ཅེ་ཀིང་འདུག་འགྲོ་བསྡད་ཡོད་ས་རེད། འདི་མ་སོང་ཚང་མས་ཀྱི་མཁྱེན་རྟོགས་ཆེད་དུ་ད་ལྟ་ང་ཚོ་བོད་པའི་གི་ཚོང་རྒྱབ་བྱས་ཨ་ནི་དངུལ་ཕོན་ཆེན་པོ་ཞིག་ཚུར་ཡར་མར་འདུག་འཁྱེར་བསྡད་ཡོད་རེད། སོ་དུས་ཙམ་པར་ཁོང་ཚོས་ཀྱི་ཅ་ལག་དེ་ཚོ་སྔོན་འགྲོ་རྒྱབ་སྒྲིག་གི་དེ་ཚོ་ཅེག་བྱེད། ད་ག་ནང་བཞིན་ཀེམ་ར་འཁྱེར་དེ་འདྲ་བྱས་ད་ལྟ་བསྡད་བསྡད་ཤག་ང་རང་གིས་ད་ལྟ་དེ་ནས་མར་སླེབས་པ་ཡིན། ངའི་མོ་ཊ་ཡི་འདུག་བཀག་སོང་། ཅེ་ཀིང་བྱས་སོང་། ད་ང་ད་ཁྱེད་ཡོད་མ་རེད་བ། ང་ལས་ཀ་གཞན་པ་ཅིག་ལ་དོན་དག་ཕྱིན་པ་ཡིན། ཡིན་ནའི་ཁོང་ཚོས་བེག་དང་ཚོ་སྔོན་འགྲོ་རྒྱབ་ཅེག་བྱེད་ཀྱི་འདུག་ད་ག་ནང་བཞིན་ཀེམ་ར་བི་འདུག་མཉམ་དུ་གྲ་སྒྲིག་འདུག་དེ་འདྲ་སོང་ཙང་ཚང་མས་ཀྱི་དོ་སྣང་བྱས་ནས་ད་ལྟ་ཕྱི་ཟླ་2་པའི་ཏ་རིག་5་བར་དུ་ཚང་མས་ཀྱི་གཟབ་གཟབ་གནང་རོགས་གནང་ཟེར་འདི་ངས་ཚང་མ་ལ་ཡ་གསལ་བསྒྲགས་ཞུ་ཡ་ཡིན། ད་ལྟ་དུད་འགྲོ་ཞིག་འགྲོ་བསྡད་ཤག་ད་ག་ནང་བཞིན་ད་མན་ཇུ་ཊི་ལེ་འདི་ཉེ་འགྲམ་ལ་འདུག་ད་ག་ནང་བཞིན་ས་གནས་ཁག་གཞན་པ་ལ་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ལ། ཨ་ཅར་ས་ཧི་ཏ་ལ་འགྲོ་བསྡད་ཡོད་རེད། འདི་འདྲའི་སྐབས་ལ་ཡ་དཀའ་ངལ་འདི་འདྲ་འཕྲད་པ་ཡིན་ན། འཛིན་བཟུང་བྱས་པ་ཡིན་ན་ཨ་ནི་དངུལ་འདི་ཆ་ཚང་ཡ་གཞུང་ལ་ཡ་འདུག་འགྲོ་གི་ཡོད་རེད་མ་གཏོགས་སོ་སོ་དོ་བདག་ལ་སྤྲད་རག་གི་མ་རེད། འདི་ངས་ཚང་མར་ཞུ་ཡས་ཡིན། ཚང་མས་དོ་སྣང་གནང་རོགས་གནང་། དམིགས་བསལ་གྱི་ད་ང་ཚོ་ད་ལྟ་བོད་པ་ཚང་མ་ཅིག་ད་ཚོང་པ་ཚོང་ལས་ཚོང་པའི་གི་ད་དུས་ཚོད་དེ་མཚམས་འཇོག་བྱས་དུས་ཚོད་སླེབས་བསྡད་ཡོད་རེད། ཚང་མས་ཡང་དངུལ་ཕོན་ཆེན་པོ་ཞིག་ཡར་མར་འཁྱེར་ཏེ་འདི་འདྲའི་ལ་ཡ་སོ་སོ་རླུང་རྟ་ཆག་འདི་འདྲའི་དངུལ་འདུག་བརྗོད་པ་ཡིན་ན་ཐབས་ཤེས་ཁེ་པོ་ཅིག་ཡོད་མ་རེད། ཁག་པོ་ཞེ་པོ་ཆགས་ཀྱི་རེད། འདི་ཞུ་ཡས་ཡིན་ལ། ལགས་སོ། ལྡི་ལི་བོད་སྒར་བསམ་ཡས་གླིང་གི་གླེང་སྟེགས་ཚོགས་པའི་ཚོགས་མི་ཡོངས་ལ་ཡ་དུས་གསུམ་བདེ་ལེགས་ཞུ་ཡས་ཡིན། འདི་གསལ་བསྒྲགས་གལ་ཆེན་པོ་ཞིག་ཞུ་ཡས་འདུག་ཚང་མས་ཡག་པོ་གསན་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་ཚང་མས་མཁྱེན་གྱི་རེད། ད་ལྟ་དེ་ལོག་ས་བྷ་གི་ཨི་ལེག་ཤན་དེ་ཉེ་འགྲམ་སླེབས་བསྡད་ཡོད་རེད། དུས་ཚོད་ཉེ་བར་སླེབས་བསྡད་ཡོད་རེད། སྤྱི་ཟླ་2་པའི་ཏ་རིག་5་ལ་ཡ་འདུག་གཏན་འབེབས་བྱས་པ་རེད། འདི་ཡིན་པ་སོང་ཙང་ཚང་མས་དེ་ལ་ཡ་དོ་སྣང་བྱེད་བྱས་ད་ལྟ་ང་རང་ཚོ་གི་མན་ཇུ་ཊི་ལེ་གི་ཉེ་འགྲམ་ད་ལྟ་ཡིན་མ་ཡུ་ཊརན་ལེན་ས་དེ་ལ་ཡ་ཨ་ནི་ཅེ་ཀིང་ཞུ་འགྲོ་བསྡད་ཤག་ད་ག་ནང་བཞིན་པའི་ལྡི་ལི་ཁག་ས་གནས་ཁག་མང་པོ་ཅིག་ལ་ཡ་ཅེ་ཀིང་འདུག་འགྲོ་བསྡད་ཡོད་ས་རེད། འདི་མ་སོང་ཚང་མས་ཀྱི་མཁྱེན་རྟོགས་ཆེད་དུ་ད་ལྟ་ང་ཚོ་བོད་པའི་གི་ཚོང་རྒྱབ་བྱས་ཨ་ནི་དངུལ་ཕོན་ཆེན་པོ་ཞིག་ཚུར་ཡར་མར་འདུག་འཁྱེར་བསྡད་ཡོད་རེད། སོ་དུས་ཙམ་པར་ཁོང་ཚོས་ཀྱི་ཅ་ལག་དེ་ཚོ་སྔོན་འགྲོ་རྒྱབ་སྒྲིག་གི་དེ་ཚོ་ཅེག་བྱེད། ད་ག་ནང་བཞིན་ཀེམ་ར་འཁྱེར་དེ་འདྲ་བྱས་ད་ལྟ་བསྡད་བསྡད་ཤག་ང་རང་གིས་ད་ལྟ་དེ་ནས་མར་སླེབས་པ་ཡིན། ངའི་མོ་ཊ་ཡི་འདུག་བཀག་སོང་། ཅེ་ཀིང་བྱས་སོང་། ད་ང་ད་ཁྱེད་ཡོད་མ་རེད་བ། ང་ལས་ཀ་གཞན་པ་ཅིག་ལ་དོན་དག་ཕྱིན་པ་ཡིན། ཡིན་ནའི་ཁོང་ཚོས་བེག་དང་ཚོ་སྔོན་འགྲོ་རྒྱབ་ཅེག་བྱེད་ཀྱི་འདུག་ད་ག་ནང་བཞིན་ཀེམ་ར་བི་འདུག་མཉམ་དུ་གྲ་སྒྲིག་འདུག་དེ་འདྲ་སོང་ཙང་ཚང་མས་ཀྱི་དོ་སྣང་བྱས་ནས་ད་ལྟ་ཕྱི་ཟླ་2་པའི་ཏ་རིག་5་བར་དུ་ཚང་མས་ཀྱི་གཟབ་གཟབ་གནང་རོགས་གནང་ཟེར་འདི་ངས་ཚང་མ་ལ་ཡ་གསལ་བསྒྲགས་ཞུ་ཡས་ཡིན། ད་ལྟ་དུད་འགྲོ་ཞིག་འགྲོ་བསྡད་ཤག་ད་ག་ནང་བཞིན་ད་མན་ཇུ་ཊི་ལེ་འདི་ཉེ་འགྲམ་ལ་འདུག་ད་ག་ནང་བཞིན་ས་གནས་ཁག་གཞན་པ་ལ་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ལ། ཨ་ཅར་ས་ཧི་ཏ་ལ་འགྲོ་བསྡད་ཡོད་རེད། འདི་འདྲའི་སྐབས་ལ་ཡ་དཀའ་ངལ་འདི་འདྲ་འཕྲད་པ་ཡིན་ན། འཛིན་བཟུང་བྱས་པ་ཡིན་ན་ཨ་ནི་དངུལ་འདི་ཆ་ཚང་ཡ་གཞུང་ལ་ཡ་འདུག་འགྲོ་གི་ཡོད་རེད་མ་གཏོགས་སོ་སོ་དོ་བདག་ལ་སྤྲད་རག་གི་མ་རེད། འདི་ངས་ཚང་མར་ཞུ་ཡས་ཡིན། ཚང་མས་དོ་སྣང་གནང་རོགས་གནང་། དམིགས་བསལ་གྱི་ད་ང་ཚོ་ད་ལྟ་བོད་པ་ཚང་མ་ཅིག་ད་ཚོང་པ་ཚོང་ལས་ཚོང་པའི་གི་ད་དུས་ཚོད་དེ་མཚམས་འཇོག་བྱས་དུས་ཚོད་སླེབས་བསྡད་ཡོད་རེད། ཚང་མས་ཡང་དངུལ་ཕོན་ཆེན་པོ་ཞིག་ཡར་མར་འཁྱེར་ཏེ་འདི་འདྲའི་ལ་ཡ་སོ་སོ་རླུང་རྟ་ཆག་འདི་འདྲའི་དངུལ་འདུག་བརྗོད་པ་ཡིན་ན་ཐབས་ཤེས་ཁེ་པོ་ཅིག་ཡོད་མ་རེད། ཁག་པོ་ཞེ་པོ་ཆགས་ཀྱི་རེད། འདི་ཞུ་ཡས་ཡིན་ལ། ལགས་སོ།